ཨ་ནི་ཐོག་མར་གྱི་ཆ་ལ། ཨ་ནི་འཇམ་དཔལ་བཤེས་སྤྲིང་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ། ཨ་ནི་གཟིགས་མཁན་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། དེ་རྣམ་པ་ཚོ་ལ་ཁ་སང་ཞུ་བ་ནང་བཞིན་གྱི། དེ་ནི་ང་ཚོ་གི་བགྲོ་གླེང་ཅིག་ཨ་ནི་ངོ་སྤྲོད་ཞུ་ཡ། བགྲོ་གླེང་ངོ་སྤྲོད་ངོ་མ་ཞུ་སྔོན་ལ་ཨ་ནི་སྨོན་ལམ་ཅིག་རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། བསྟན་དང་འགྲོ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། འཇམ་དཔལ་གསེར་ཁྲིའི་བར་དུ་བརྟན་གྱུར་ཅིག་ཡོད་དང་དགོངས་པ་སྒོ་གསུམ་དགོངས་པ་སྔོན་དུ་བཏང་ནས། ད་དེ་རིང་གཙོ་བོ་ནི་གཙོ་བོ་ག་རེ་ཞུ་ཡ་ཡིན་ན། ད་དེ་རིང་ང་ཚོ་གི་ད་ང་ཚོ་གི་ད་དེ་རིང་ཨ་ནི་འཇམ་དཔལ་བཤེས་སྤྲིང་གླིང་ནང་ལ་ཨ་ནི་མཉམ་ཞུགས་ཨ་ནི་གནང་བཞུགས་པ་རྒན་བཀྲ་ཤིས་མཆོག་ཨ་ནི་ཁོང་ང་རང་ཚོ་གི་ཨ་ནི་འདི་ས་གི་ཨ་ནི་དངོས་གནས་དྲང་གནས་ད་བསླབ་པ་སློབ་གཉེར་ཚད་དང་ལྡན་པ་བྱེད་བསྡད་མཁན་ཅིག་ཨ་ནི་ག་རེ་ཡིན་ན་ད་ག་རེ་ཐོག་ལ་ཡིན་ན་དོ་སྣང་ཡོད་མཁན་ཅིག་འོ་ད་དེ་རིང་ཁོང་དེ་བར་དེ་ང་ཚོ་དེ་ནི་ད་ཨ་ནི་གྲྭ་པའི་མི་ཚེ་དེ་ག་ནི་ག་ཚོད་ཀྱི་ཨ་ནི་གལ་ཆེན་པོ་འདུག་མི་འདུག་ནི་སོ་སོ་གྲྭ་པ་བྱེད་མི་ག་ནི་དེ་ནི་ཚོར་བ་ག་འདྲ་ཞིག་འདུག་འོ་དྲི་བ་དང་པོ་དེ་ཁྱེད་ཁོ་རང་གི་ངོ་སྤྲོད་དང་བྱས་ནས་ཨ་ནི་མུ་མཐུད་ནས་ནི་ཞུ་ཡ་ཡིན་ཞུ་ཡ་ཡིན། ཚང་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཐོག་མ་དེ་དེ་རིང་བོད་རྒྱལ་ལོ་2151། ཨ་ནི་བོད་ཟླ་ལྔ་པའི་བོད་ཚེས་4་དང་ཕྱི་ལོ་2024་སྤྱི་ཟླ་དྲུག་པའི་ཕྱི་ཚེས་10། རེས་གཟའ་ཟླ་བ། དེ་རིང་གི་ཉིན་མོ་འདི་ལ་ཡང་ངས་ཀྱི་ད་རྣམ་པ་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་ཨ་ནི་གཞན་ཕན་བཤད་སྒྲུབ་གླིང་ཟེར་ནས་འདྲ་འདུག་ད་ད་ལྟ་ངས་ཀྱི་ཆོས་གྲོགས་ངག་དབང་རྡོ་རྗེ་ལགས་ཀྱི་ཨ་ནི་ཡུ་ཊུབ་གསན་གཟིགས་གནང་མཁན་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་ཨ་ནི་ངས་ཐོག་མ་དེ་ལ་ཡང་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལགས་རེད། ད་ལྟ་ཆོས་གྲོགས་ངག་དབང་རྡོ་རྗེ་ལགས་ཀྱིས་ད་ཁ་སང་ཉི་མ་ནས་ཉི་མ་ཁ་སང་ཉི་མ་ད་ཟླ་བ་གཅིག་སྔོན་ལ་མིན་འགྲོ་ར་བ། ཁོ་རང་གིས་ད་ཅིག་ང་ལ་ཡ་འདུག་སེ་བཅར་འདྲི་དང་ལེན་ཅིག་ཞུ་གི་ཡིན། དེ་ཡིན་དུས་དེ་ཅིག་གང་ལྟར་ཅིག་བཅར་འདྲི་ཅིག་བྱེད་ཀྱི་ཡིན། ཨ་ནི་དེ་ཅིག་བཅར་འདྲི་བྱེད་ཡག་གི་གོ་སྐབས་ཅིག་གནང་རོགས་བྱེད་ཅེས་ཨ་ནི་ཁོ་རང་གིས་རེ་བ་ཚར་འགའ་ཤས་ཅིག་ཞུས་སོང་ར་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་གི་སེམས་ནང་ལོགས་ལ་ཡ། བཅར་འདྲི་བྱེད་པའི་སྐབས་ལ་ཡ་ད་བཅར་འདྲི་བྱེད་རོགས་ཅེས་རེ་བ་ཞུས་པ་ཡིན། རེ་བ་ཞུས་པ་ཡིན་དུས་ཙམ་པ་ལ་ཡ་མི་སུ་དང་སུ་ཡིན་པ་ཡིན་ནའི་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཡག་ཅིག་ཡོད་པ་ཡིན་ན་ཁོ་འགྲིག་གི་འདུག་བསམ་བྱས། འདུག་སེ་ཁོ་རང་གིས་རེ་བ་ཞུས་པ་ནང་བཞིན་བྱས་ཨ་ནི་ངས་འདུག་སེ་ཁས་ལེན་བྱས་པ་ཡིན། ཨ་ནི་གཅིག་སོ་སོ་གི་རེ་བ་ཞུ་ས་དེ་མི་རྫིག་པོ་ཡོད་མེད་ལ་མ་ལྟོས་པའི་ཐོག་ནས། ད་ག་ནང་བཞིན་མི་གཅིག་གི་རྒྱུ་དཔལ་འབྱོར་ཡོད་མེད་ལ་མ་ལྟོས་པ། ཨ་ནི་གཅིག་གི་མི་གཅིག་གཏམ་སྙན་གྲགས་དང་ཨ་ནི་གཅིག་འདི་འདྲའི་གི་འདི་འདྲའི་ཡོད་མེད་ལ་མ་ལྟོས་པའི་ཐོག་ནས། མི་སུ་འདྲ་ཅིག་ཡིན་པ་ཡིན་ནའི། མི་སྐྱོ་པོ་ཡིན་ནའི། ག་འདྲས་ཅིག་ཡིན་པ་ཡིན་ནའི། སུ་ད་གང་ལྟར་མི་ག་འདྲས་ཅིག་ཡིན་པ་ཡིན་ནའི། ཨ་ནི་ཁོ་རང་ཚོས་ཅིག་བཅར་འདྲི་བྱེད་ཀྱི་ཡིན། སྤྱི་ཚོགས་ལ་ཕན་ཡག་དེ་འདྲ་ཅིག་ཡོད་པ་ཡིན་ན་ཡིན་དང་ཡིན་ཟེར་བྱས་ཁས་ལེན་ཞུ་བསྡད་ཀྱི་ཡོད། དེ་མ་འོངས་པ་ཡིན་ནའི་འདུག་སེ་བྱས་ཞུ་ཡ་ཡིན། འདི་ཞུ་ཡ་གཅིག་བྱས། ད་ད་ལྟ་སྐབས་སུ་བབ་པ་ཁྱོད་རང་གིས་ངའི་དང་པོ་ངོ་སྤྲོད་དེ་རེད་བ། འདི་ཡིན་དུས་ག་ངའི་ངོ་སྤྲོད་གྲ་རྒྱས་པོ་ཅིག་ཡོད་མ་རེད་དེ། ངའི་ཁ་སང་ཉི་མ་ད་རྩ་བའི་རྣམ་པ་ཚོ་ངའི་གི་ད་ལྟ་ཡུ་ཊུབ་ཅིག་ཡོད། ཡུ་ཊུབ་བྱས། ཨ་ནི་ངའི་གི་ཡུ་ཊུབ་དང་ངོ་དེབ་ད། ད་ནང་བཞིན་དེང་སང་ངའི་ཨིན་སི་ཊ་གྷ་རམ་ཅིག་ཡང་ཁ་ཕྱེ་བཞག་ཡོད། ཨ་ནི་གཞོན་སྐྱེས་མང་ཆེ་བ་གིས་ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་འདིའི་ནང་ལོགས་ད་ངས་བརྙན་ཐུང་ཁ་སང་ཉི་མ་ད་ཅིག་འདས་པའི་གནས་ཚུལ་ནང་ཅིག་ད་བརྙན་ཐུང་ག་ལ་གང་འཚམ་ཅིག་བཟོས་ཡོད་རེད་དེ། ཡིན་ན་ཡང་ད་ཅིག་བརྙན་ཐུང་འདས་པའི་གནས་ཚུལ་ནང་ལོགས་བརྙན་ཐུང་བཟོ་ཡ་དེ་ཚོ་ད་སང་ཉི་མ་སྔོན་མ་ནས་བརྙན་ཐུང་བཟོ་ཡ་དེ་གི་དེ་ད་སྔོན་འགྲོ་གི་ཚུལ་དུ་བྱས། ད་ལན་ཕྱི་ལོ་2024་ནས་བྱས་ད་བརྙན་ཐུང་དངོས་གཞི་འདྲ་པོ་དེ་ད་ངས་འདུག་སེ་བྱས་འགོ་བཙུགས་བྱས། ད་ད་ལྟའི་ཆ་ལ་ཡང་འདོན་ཐེངས་ལྔ་པ་འདྲ་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ངས་འདོན་ཐེངས་དང་པོའི་ནང་ལོགས་ལ་ཡང་རྣམ་པ་ཚོ་ལ་ཡང་དེའི་སྐབས་ལ་ངོ་སྤྲོད་སྙིང་བསྡུས་ཅིག་ཞུས་ཡོད། རྣམ་པ་ཚོ་གསན་གཟིགས་གནང་མཁན་ཡིན་ན་མ་མཁྱེན་པ་ཡོད་རེད་ཡོད་མ་རེད་བསམ་གྱི་འདུག་ལགས་འོང་། དེ་ཡིན་དུས་ད་དེ་རིང་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཁོང་གིས་རེ་བ་ཞུས་པ་གཞིར་བཟུང་བྱས་བྱས་སྙིང་བསྡུས་ཞུས་པ་ཡིན་ན། ཨ་ནི་ང་སྐྱེ་ས་དེ་སྐྱེ་ཡ་དེ་1995་གི་འགོ་སྟོད་དེ་བ་ལ་སྐྱེས་བཞག་རྒྱུ་བྱས། ཨ་ནི་སྐྱེ་ས་དེ་རྒྱ་གར་བྱང་ཤར་སི་ཀིམ་མངའ་སྡེ་ནང་ལ་ཡོད་པའི་ཨ་ནི་བྱང་འབྲས་ལྗོངས་ལ་ཆུང་ཟེར་ཡག་གི་ས་གནས་ལ་ཡ་འདུག་སེ་སྐྱེས་བཞག་རྒྱུ་བྱས། ཨ་ནི་ཆུང་དུས་སྐབས་ནས་གྲྭ་པ་བྱེད་ཡག་གི་བསམ་བློ་ཤུགས་ཆེན་པོ་ཡོད་པ་བྱས། དེ་ནས་ཨ་ནི་ཆུང་དུས་སྐབས་ནས་གྲྭ་པ་བྱེད་ཡག་བསམ་བློ་ཤུགས་ཆེན་པོ་ཡོད། ནང་མི་ཚོ་སོ་སོ་ཕ་མ་སྤུན་ཀྱག་ཚང་མ་ལོ་ལ་ཡ་གྲྭ་པ་བཏང་རོགས་བྱེད་ཨུ་ཚུགས་ཞུ་སྐྱོན་བྱས། དེ་ནས་2005་ལོ་ལ་ཡ་ཨ་ནི་ང་གདན་ས་ཆེན་པོ། 2005་ལོ་ལ་ཡ་ད་གང་ལྟར་དགོན་པ་ལ་ཡ་འགྲོ་ཡ་འགོ་བཙུགས་བྱས། དེ་ནས་2008་ཀྱི་ལོ་ལ་ཡ་ཨ་ནི་གདན་ས་ཆེན་པོ་འབྲས་སྤུངས་ལ་ཡ་འབྱོར་བྱས། གཞུང་ཆེན་པོ་ལ་ཡ་ད་ཐོས་བསམ་སློབ་གཉེར་བྱེད་ཡ་འདུག་སེ་བྱས་འགོ་བཙུགས་བྱས། ཨ་ནི་ད་ལྟའི་ཆ་ལ་ཡ་དབུ་མ་ལོ་རིམ་གསུམ་པའམ་དབུ་མ་ལོ་རིམ་མཐའ་མ། ད་དབུ་མ་གདམས་སྐོར་འཛིན་གྲྭ་ཟེར་གྱི་རེད། ཨ་ནི་དེ་ལ་ཡ་སློབ་གཉེར་བྱས་དང་བྱེད་བཞིན་པ་ཡིན། སྙིང་བསྡུས་ཞུས་པ་ཡིན་ན་འདུག་སེ་བྱས། དེ་ནས་ད་སྐབས་སུ་བབ་པ་ད་ང་ཚོ་དྲ་རྒྱ་ཐོག་ནས་འདུག་སེ་བྱས། དྲ་རྒྱ་བརྒྱུད་ནས་སྐད་ཆ་བཤད་ཡ་དེ་ཚོ་ཡིན་ནའི་ད་ངས་འདས་པའི་གནས་ཚུལ་ནང་ལོགས་ལ་ཡ་བརྟག་དཔྱད་མང་པོ་ཞིག་བྱས། ཨ་ནི་ལོ་ཕལ་ཆེར་འགའ་ཤས་ཤིག་སྔོན་ལ་ཡ་ལོ་གཉིས་གསུམ་སྔོན་ལ་ཡ་ངས་ད་བརྙན་ཐུང་འདི་འདྲའི་ག་ལ་གང་འཚམ་ཞིག་བཟོས་བྱས། ད་མི་ལ་ག་ཚོད་ཕན་གྱི་འདུག་མི་འདུག་འདུག་སེ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་ཡ་ད་མི་ལ་ག་ལ་གང་འཚམ་ཞིག་ཕན་གྱི་ཡོད་པའི་གི་རྣམ་པ་འདྲ་བོ་ཞིག་འདུག་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ངས་ད་ལན། ཨ་ནི་2024་ནས་བྱས་བྱས་ད་གང་ལྟར་བརྙན་ཐུང་དངོས་གཞི་འདྲ་བོ་དེ་འདུག་སེ་བྱས་ད་བཟོས་བྱས། ཨ་ནི་སྐབས་སྐབས་ལ་ཡ་ད་གུང་སེང་འདི་འདྲས་ལ་ཡ་ཨ་ནི་དྲ་རྒྱ་ནང་ལོགས་སྐད་ཆ་བཤད་བྱས། ཨ་ནི་མི་གཞན་ལ་ག་ལ་གང་འཚམ་ཅིག་ཕན་གྱི་ཡོད་པའི་གི་རྣམ་པ་འདྲ་བོ་ཞིག་འདུག་ཨ་ནི་ངའི་མི་ཚེའི་ ལོ་རྒྱུས་སྙིང་བསྡུས་འདྲ་པོ་ཞུ་བ་ཡིན་ན་འདུག་ཅེས། དེ་ནས་ངས་དེ་དང་སྦྲགས་ནས་ད་གལ་ཆེན་པོ་གཅིག་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་ད་ང་རང་གི་སྤུན་ཀྱག་རྒན་པ་རེད། ཨ་ནི་གཅིག་སོ་སོ་ཤ་ཚ་སྙིང་རྗེ་ཡོད་མཁན་ད་འདི་འདྲའི་འགའ་ཤས་ཀྱིས་གསུང་གི་འདུག་ད་ཡིན་ནའི་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་ཁོ་རང་ཚོ་གི་འདུག་གསུང་གི་ཡོད་ར། ཨ་ནི་དཔེར་ན་ཁྱོད་རང་དྲ་རྒྱ་ནང་ལ་ཐོན་རྒྱུ་མི་འདུག་ད་ཁོ་རང་ཚོ་དྲ་རྒྱ་ནང་ལ་ཐོན་རྒྱུ་མི་འདུག་སྐད་ཆ་བཤད་རྒྱུ་མི་འདུག་ཟེར་མཁན་ཡང་ང་ལ་གསུང་མཁན་དེ་འདྲ་འགའ་ཤས་ཤིག་འདུག་ཁོ་རང་ཚོ་ཤ་ཚ་སྙིང་རྗེ་ཡོད་མཁན་དེ་འདྲ་གི་རེད་བ། ཁོ་རང་ཚོ་ད་ལྷག་བསམ་རྣམ་དག་རེད། ད་གང་ལྟར་ཁྱོད་རང་དྲ་རྒྱ་ནང་ལ་མར་ཐོན་ནས་རྒྱུ་མཚན་དེ་བསམ་བློ་གཅིག་མ་གཏོགས་མི་འདུག་མི་གཞན་དག་གིས་ཆེད་ལས་རྒྱག་གི་རེད་ད་ཟེར་ཡ་དེ་རེད། ད་ངས་ག་རེ་ང་རང་ནམ་རྒྱུན་བསམ་བློ་འདྲ་པོ་དེ་ག་རེ་རེད་ཟེར་ན། གང་ལྟར་མི་གཞན་ལ་ཕན་ཡ་ཅིག་ཡོད་ན་འགྲིག་གི་འདུག་བསམ་གྱི་ཡོད་ལགས། མི་ཞིག་གིས་ཆེད་ལས་རྒྱབ་ག་རེ་ཡིན་ན་ད་གང་ལྟར་མི་གིས་ཆེད་ལས་རྒྱག་གི་ཡོད་ན་སྡུག་རུས་ངན་ཚད་ག་རེ་ལབ་ནས་ཁྱད་པར་གང་ཡང་མི་འདུག་ངས་ནམ་རྒྱུན་བཤད་ཀྱི་ཡོད། ཨ་ནི་ང་ལ་སྡུག་རུས་ངན་ཚད་ལབ་པ་ལ་བརྟེན་ནས་སྡུག་རུས་ངན་ཚད་ལབ་མཁན་ཁོ་རང་སེམས་ནང་ལ་ཞི་བདེ་འདྲ་པོ་ཅིག་རག་པ་ཡིན་ན། ཨ་ནི་ང་རང་ཚོགས་བསགས་ཡའི་གོ་སྐབས་རེད་བ་ཟེར་བྱས་ཅིག་ངས་འདུག་ཅེས་ཞུ་བསྡད་ཀྱི། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་གིས་སྡུག་རུས་ངན་ཚད་ལབ་ཆེད་ལས་རྒྱབ་ཟེར་ཡ་དེ་ལ་ང་ཡང་ཞེད་བསྡད་མཁན་དེ་འདྲ་གང་ཡང་མེད། རྣམ་པ་ཚོ་ཡིན་ནའི་མ་འོངས་པ་ཡིན་ནའི་ང་ལ་སྡུག་རུས་ངན་ཚད་ག་རེ་ལབ་པ་ཡིན་ནའི་ཁོ་ཁྱད་པར་གང་ཡང་མེད་རོ། ཡང་སྡུག་རུས་ངན་ཚད་ལབ་པ་ལ་བརྟེན་ནས་ཅིག་གི་སུ་གང་ཅིག་ལ་ཅིག་ནང་ན་བཟོ་དགོས་ཡ་དེ་འདྲ་གང་ཡང་མེད། ད་ནང་བཞིན་ང་ལ་བསྟོད་བསྔགས་ཞུ་བཏང་བྱས་ཡང་ཅིག་ཞུ་བྱས་ཡང་ཅིག་གི་སོ་སོ་ཡིན་མདོག་མདོག་དེ་འདྲ་འཁྲབ་ཡ་འདྲ་པོ་དེ་འདྲ་ད་ལྟ་བར་དུ་གང་ཡང་བྱུང་མྱོང་མེད། མ་འོངས་པ་ཡིན་ནའི་ཁོ་བྱེད་ཡ་འཆར་གཞི་གང་ཡང་མེད་ལགས་འོང་། དེ་བྱས། ད་ནང་བཞིན་ད་ངས་དཔེ་མཐའ་མ་ཅིག་ཞུ་གི་ཡིན་རོ། ཨ་ནི་ད་ལྟ་ང་ཚོ་ད་སྤྱི་ཚོགས་ནང་ལོགས་དངོས་གནས་དྲང་གནས་དཔེ་གཞོན་སྐྱེས་ལོ་གཞོན་གཞོན། ཨ་ནི་ང་རང་ཚོ་ཅིག་མིག་དཔེ་ལྟ་འོས་པ་ཅིག་དེ་ག་རེ་འདུག་ཟེར། སུ་བཞག་པ་ཡིན་ན་འགྲིག་གི་འདུག་ཟེར་ནས་ཞུས་པ་ཡིན་ན། ད་ལྟ་དཔལ་ས་སྐྱ་གི་གདུང་སྲས་ཡོད་རེད་བ། ཨ་ནི་ད་ལྟ་རིན་པོ་ཆེ་གི་མཚན་ད་དཔེར་ན་སྤྱིར་བཏང་ས་སྐྱ་གི་གདུང་སྲས་དེ་ཚོ་མཚན་དེ་མཁྲེགས་པོ་འདྲ་ཞིག་འདུག་བ་ལགས། དེ་ཡིན་དུས་ད་ལྟ་ཨ་པི་ཀི་ཏ་བ་ཇིར་རིན་པོ་ཆེ་ཡིན་ན་ཅིག་ལབ་ཀྱི་འདུག་བ། རིན་པོ་ཆེ་ཁོ་རང་ཡིན་ན་དཔེ་གཞོན་སྐྱེས་ལོ་ཆུང་ཆུང་། ད་ང་ཚོ་དཔེ་ལོ་གཉིས་གསུམ་མ་གཏོགས་ཁྱད་པར་ཡོད་ས་མ་རེད་ལགས། ང་ལས་ལོ་གཉིས་ཙམ་རྒན་པ་རེད། དེ་ཡིན་དུས་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་རེད་ག་རེ་ཡིན་ན་ཞུ་གི་འདུག་བ། རིན་པོ་ཆེ་གིས་ད་དྲ་རྒྱ་ནང་ལ་ཁྱབ་བསྒྲགས་ཞེ་པོ་ཅིག་གནང་བསྡད་ཀྱི་འདུག་བ་ལགས། ཐོག་མར་རིན་པོ་ཆེ་གིས་ཁ་སང་ངས་རིན་པོ་ཆེ་ལ་ད་ལྟ་བཅར་འདྲི་ཞུ་རྒྱུ་ཅིག་འདུག་རྫ་ཚེ་རིང་བཀྲ་ཤིས་ཟེར་མཁན་བོད་པའི་ཕོ་གསར་ཞིག་འདུག་བ། ཨ་ནི་ཁོ་རང་ལ་བཅར་འདྲི་ཞུ་རྒྱུ་ཅིག་ནང་ལོགས་རིན་པོ་ཆེ་ལ་ཡ་བཅར་འདྲི་ཞུ་རྒྱུ་ཅིག་ནང་ལོགས་ལ་ཡ་ངས་གནད་འགག་ཅིག་ག་རེ་མཐོང་སོང་ལབ་པ་ཡིན་ན། ངས་ཆ་ཚང་ཅིག་ཉན་པ་ཡིན། སྐར་མ་50་ཙམ་འདུག་འདིའི་ནང་ལོགས་ནས་རིན་པོ་ཆེ་གིས་ག་རེ་གསུངས་གནང་གི་འདུག་ཟེར་ལབ་པ་ཡིན་ན། དང་པོ་རིན་པོ་ཆེ་གི་བརྙན་ཐུང་འདི་གས་དེ་ད་ཅིག་སྤུ་གུ་དང་རྩེད་མོ་དང་སྦྲགས་ནས་ཅིག་འཇོག་ལངས་རྒྱུ་བརྙན་ཐུང་འདི་འདྲ་མང་པོ་ཞིག་བཟོས་འདུག་ཡ། འོ་འདི་གས་དེ་བརྙན་ཐུང་འདི་གས་དེ་དང་པོ་དྲ་རྒྱ་ནང་བཞག་ཡ་འཆར་གཞི་གང་ཡང་མེད། རིན་པོ་ཆེ་ཨ་ནི་འཁྲུངས་ས་ཨ་རི་ལ་ཡོད་མཁན་གྱི་གཞོན་སྐྱེས་ཁག་ཅིག་གིས་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར་ལབ། རིན་པོ་ཆེ་གིས་གཞོན་སྐྱེས་ཚོ་ལ་ཡ་ཅིག་ལྟ་སྙིང་བྲོ་པོ་ཆགས་ཡ་གི་ཆེད་དུ་ཨ་ནི་དུ་བརྙན་ཐུང་འཇོག་ཚ་པོ་བཟོས་པ་ཡིན། འོ་འདི་འདྲ་གསུངས་འདུག་དེ་ནས་རིན་པོ་ཆེ་གིས་ད་དེ་ཅིག་ཨ་རི་ལ་ཡོད་མཁན་གཞོན་སྐྱེས་ཁག་ཅིག་གིས་འདི་འདྲའི་གསུང་དུས་ཙམ་པ་ལ་ཡ་ཨ་ནི་ཚུར་རེ་བ་རིན་པོ་ཆེ་ལ་གསུང་གི་འདུག་འདི་གས་དེ་དྲ་རྒྱ་ནང་ལོགས་ལ་ཕར་ཁྱབ་བསྒྲགས་ཆེ་ཙམ་བཏང་བཞག་ན་འགྲིག་གི་རེད་པས་ཞུ་ཡིན། དེ་ག་རེ་ཟེར་དགོས་རེད། དེ་གཞོན་སྐྱེས་ཚོ་གིས་རིན་པོ་ཆེ་ལ་ཡར་ཞུས་སོང་གསུངས་འདུག་རིན་པོ་ཆེ་གིས་ད་མི་གཞན་ལ་ཕན་ཐོགས་ཡ་ཅིག་ཡོད་ན་ཁོ་འགྲིག་གི་འདུག་ཁྱབ་བསྒྲགས་བཏང་ཞུ་གསུངས་རེད་ས། ཨ་ནི་ཁོ་རང་ད་རིན་པོ་ཆེ་གིས་ད་སློབ་མ་དང་དེ་ཚོ་གིས་ཁྱབ་བསྒྲགས་བཏང་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱབ་ཆེན་པོ་ཞེ་པོ་ཆགས་བྱས་ལྟ་མཁན་མང་པོ་ཞེ་པོ་བྱུང་བ་ར། ཨ་ནི་མི་ལ་ཕན་ཐོགས་ཡ་ཞིག་ཆགས་ཀྱི་འདུག་ཨ། འོ་དེ་ཡིན་དུས་མི་ལ་ཕན་ཐོགས་ཡ་ཅིག་ཡོད་ན་ཨ་ནི་འགྲིག་གི་འདུག་བསམ་བྱས་ཨ་ནི་ངས་དེ་ད་ངས་ངོ་སྤྲོད་སྙིང་བསྡུས་ཞིག་ཞུ་བ་ཡིན་འདུག་ཟིན། ད་ངས་ད་ལྟ་བར་དུ་ད་བརྙན་ཐུང་ད་བཟོ་བྱས་ཨ་ནི་མ་འོངས་པ་ཡིན་ནའི་ད་ཅིག་བརྗོད་གཞི་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡ་ད་འདུག་བྱས་བརྙན་ཐུང་བཟོས་བྱས་ཨ་ནི་མཚམས་མཚམས་ལ་ལྟ་མཁན་སྟོང་ཕྲག་སྐོར་བརྒལ་འགྲོ་གི་འདུག་ད་སྟོང་ཕྲག་ནང་ལོགས་ལ་ཚང་མ་ལ་ཕན་མ་ཐུབ་པ་ཡིན་ན་མི་གཅིག་གཉིས་ལ་ཕན་པ་ཡིན་ན་ཁོ་གཞན་དོན་ཆགས་འགྲོ་གི་རེད་བ། གཞན་ལ་ཕན་འགྲོ་གི་རེད་བ། དེ་ཡིན་དུས་ཨ་ནི་ཁོ་ཁ་བཏང་མཁན་ཡོད་མེད་ལ་མ་ལྟོས་པའི་སྡུག་རུས་ངན་སེམས་ལབ་མཁན་ཡོད་མེད་ལ་མ་ལྟོས་པའི་ཐོག་ནས་ཨ་ནི་འདུག་བྱས་གཞན་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་གང་ཐུབ་ཅི་ཐུབ་འདུག་བྱས་མུ་མཐུད་ནས་བྱེད་ཡག་གི་འཆར་གཞི་ཡོད། སྙིང་བསྡུས་ཞུ་བ་ཡིན་ན་དེ་འདྲ་ཕྱིན་ལགས་སོ། ད་དེ་རེད་ནི་ད་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡིན་ར། དངོས་གནས་དྲང་གནས་ཀྱི་ངོ་སྤྲོད་ཡག་པོ་དེ་ཚོ་གནང་སོང་། ད་ཨ་ནི་ད་ངས་ད་དྲི་བ་གཉིས་པ་དེ་ག་རེ་ཡིན་ན་ད་ང་རང་ཚོ་གྲྭ་པ་ཅིག་ཡིན་པའི་ཆ་ནས་ར། ད་གྲྭ་པའི་མི་ཚེ་ལ་དེ་ནི་སོ་སོ་གི་ད་ནི་གལ་ཆེན་པོ་ག་འདྲ་མཐོང་གི་འདུག་ད་ག་བསླབ་པ་སློབ་གཉེར་ག་རེ་ཡིན་ན་ང་ཚོ་ཅིག་བྱེད་ཀྱི་རེད་ར། སོང་ཙང་ད་དེ་ཐོག་ལ་ཨ་ནི་ཁྱེད་རང་གིས་ག་རེ་ཞུ་བ། སོ་སོ་ད་རང་གྲྭ་པ་ཅིག་རེད། གྲྭ་པའི་མི་ཚེ་ཅིག་སྐྱེལ་གྱི་ཡོད་རེད། ད་སོ་སོ་གིས་ད་ལྟ་ན་གྲྭ་པའི་མི་ཚེ་ཅིག་ག་འདྲ་ཅིག་འཚོ་བ་འདུག་གྲྭ་པའི་མི་ཚེ་སྐྱེལ་ཡ་དེ་ག་འདྲ་ཅིག་གལ་ཆེན་པོ་མཐོང་གི་འདུག་སངས་རྒྱས་བསྟན་པ་འཛིན་ཡ་ལབ་ན་མི་འདུག་ད་ག་རེ་ལབ་ན་མི་འདུག་མི་ཚེ་ནང་ག་ཚོད་ཀྱི་གལ་ཆེན་པོ་ཅིག་མཐོང་གི་ཡོད་རེད་བ། དེ་ཐོག་ལ་ཅིག་མདོར་བསྡུས་ཅིག་ཞུ་རོགས་ཞེས་ཞུ་ཡིན་རོ། ད་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་ང་རང་དྲི་བ་དེ་ཧང་སང་ཡག་པོ་འདྲ་ཞིག་མཐོང་སོང་། ད་གྲྭ་པའི་མི་ཚེ་ཟེར་ཡ་དེ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། འདི་ཡིན་དུས་ང་ཚོ་ནམ་རྒྱུན་བཤད་སྟངས་བྱས་ཡོད་རེད། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་མུ་མཐུད་ནས་ཡུན་རིང་པོ་གནས་དང་མ་གནས་ཟེར་ཡ་དེ་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་ཡོད་རེད། འདི་ཡིན་དུས་འདི་དངོས་གནས་བསམ་བློ་གཅིག་བཏང་པ་ཡིན་ན་མ་རེད་ལབ་ཡ་ཅིག་མི་འདུག་དངོས་གནས་དྲང་གནས་བདེན་པ་ཡིན་པའི་བཟོ་འདྲ་པོ་ཅིག་རེད་ཤག་ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོའི་གྲྭ་པའི་མི་ཚེ་ཟེར་ཡ་དེ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་བཤད་པ་ཡིན་ན་རེད་ད། ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་བཤད་པ་ཡིན་ན་གྲྭ་པ་མི་སྐྱ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཆགས་བསྡད་དགོས་རེད་བ། མཐར་ཐུག་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་དགོས་པ་ཆགས་དགོས་རེད་བ། འདི་ཡིན་དུས་ཙམ་ལ་སངས་རྒྱས་བཅོམ་ལྡན་འདས་དེ་ག་རེ་ཆགས་དགོས་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་ཆགས་དགོས་རེད་ཟེར་ལབ་པ་ཡིན་ན། གྲྭ་པ། དེའི་ནང་ལོགས་ནས་དགེ་སློང་ཅིག་ཆགས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དགེ་ཚུལ་སློང་གི་སྡོམ་པ་སྲུང་བྱས་འདུག་སེ་བྱས་ཨ་ནི་ཡ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཁན་ཅིག་ཆགས་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་མཐར་ཐུག་ན་ནང་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་དགོས་དུས་ཙམ་པ་ལ་ཡ་ཨ་ནི་གྲྭ་པའི་མི་ཚེ་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་གྲྭ་པ་ཅིག་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ། དགེ་ཚུལ་ཡིན་ན་བླང་འདས་36་དང་དགེ་སློང་ཡིན་ན་ཁྲིམས་253་སྲུང་དགོས་ཀྱི་ཡོད་རེད་བ། ཨ་ནི་ད་ཇི་མ་ཇི་བཞིན་སྲུང་མ་ཐུབ་ན་སོ་སོ་ག་ལེ་ག་ལེ་སྲུང་ཐུབ་ཡག་གི་འབད་བརྩོན་བྱེད་བྱས་ཨ་ནི་ཡ་ཅིག་ད་ཉི་མ་གཅིག་ཁོ་ག་ལེ་ག་ལེ་བྱས་ན་ཨ་ནི་ཅིག་གི་སོ་སོ་རྒྱུད་ལ་ཡ་རྟོགས་པ་མཐོ་པོ་བྱས་ཨ་ནི་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཟེར་ཡ་དེ་ཚོ་ཐོབ། ཨ་ནི་ག་ལེ་ག་ལེ་ཐེག་ཆེན་གྱི་ཚོགས་ལམ་ཐོབ། དེ་ནས་སྦྱོར་ལམ་མཐོང་ལམ་ཨ་ནི་ཐ་མ་དེ་མི་སློབ་ལམ། མི་སློབ་ལམ་ཐོབ་ཚར་དུས་སངས་རྒྱས་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་ཐབས་ལམ་བཟང་ཤོས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་དགོས་ཀྱི་ཡོད་པ་ཡིན་ན། ཐབས་ལམ་བཟང་ཤོས་དེ་ང་རའི་ལྟ་སྟངས་འདྲ་བོ་ཞུས་པ་ཡིན་ན་ག་རེ་མཐོང་གི་འདུག་ཟེར་ལབ་པ་ཡིན་ན་གྲྭ་པ་བྱེད་ཡ་དེ་ཆགས་བསྡད་ཤག་ད། དེ་ལས་ཡག་ག་ཐབས་ཤེས་ཅིག་གང་ཡང་མི་འདུག་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ཨ་ནི་གསུང་ཡ་དེ་དངོས་གནས་དྲང་གནས་ཐུགས་བདེན་པ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཨ་ནི་ཅིག་ཚང་མ་ལོག་གིས་ཨ་ནི་ཆོས་བྱེད་དགོས་རེད་ད། ཆོས་བྱེད་ཟེར་ཡ་དེ་གྲྭ་པ་དང་ཨ་ནི་སྐད་ཆ་གཅིག་པུ་མ་རེད་ད་ཅེས་བྱས་འདུག་སེ་བཀའ་གནང་གི་འདུག་བ། དེ་དངོས་གནས་དྲང་གནས་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཅིག་སློབ་གྲྭ་ཁག་ཡིན་ན་ག་བ་ག་ས་ལ་དེང་སང་ཅིག་མཚན་ཉིད་རྩོད་ཡ་དང་ག་རེ་ཡིན་ན་ཞེ་པོ་ཅིག་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། ཨ་ནི་གཞོན་སྐྱེས་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཟླ་བ་གཉིས་གུང་སེང་དེ་ཚོ་ལ་དགོན་སྡེ་ཁག་དེ་ཚོ་ལ་ཅིག་ནང་ཆོས་སྦྱང་ཡ་དང་ག་རེ་ཡིན་ན་གནང་བསྡད་ཀྱི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཧ་ལས་པའི་ཡག་པོ་རེད་བསམ་འདུག་རེད་བ། དེ་བྱས་དེ་ནས་ད་གང་ལྟར་ཨ་ནི་ག་ཞུ་དགོས་རེད་ད། དཔེར་ན་ང་རང་ཚོ་ཨ་ལས་གྲྭ་པ་མ་བྱས་པ་ཡིན་ན་མི་སྐྱ་ཅིག་བྱས་པ་ཡིན་ན། མི་སྐྱ་ཅིག་བྱས་པ་ཡིན་ན་ཁོ་ཨང་དང་པོ་དེ་ཅིག་མི་ཚང་ཅིག་བཟོ་དགོས་ཀྱི་ཡོད་རེད། སོ་སོ་ནང་ཅིག་བཙུགས་དགོས་ར། ད་ཅིག་སོ་སོ་ཆང་ས་རྒྱབ་སྤུ་གུ་གསོ་དགོས་རེད། ད་སྤུ་གུ་ད་ཨ་ལས་སྤུ་གུ་ད་དེང་སང་མི་མང་ཆེ་བ་སློབ་གྲྭ་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་སྐད་གྲགས་ཆེ་རིགས་ཆེ་ཚད་སློབ་གྲྭ་མཛེས་རིགས་མཛེས་ཚད་བཏང་དགོས་ཀྱི་འདུག་ད་སློབ་གྲྭ་བཏང་པ་ཡིན་ན་སྤུ་གུ་དེ་སློབ་གྲྭ་མཛེས་རིགས་མཛེས་ཚད་བཏང་དུས་འགྲོ་སོང་འབུམ་དང་འབུམ། དེ་འདྲས་བཏང་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་སོ་སོ་བསྡད་ས་ནང་ཅིག་བཟོ་དགོས་ར། སྤུ་གུ་གསོས་ཨ་ནི་ནང་མི་ཅིག་མི་ཚང་ནང་མི་ཅིག་ཆགས་ཚར་དུས་ད་ནང་ཅིག་བཟོ་དགོས་ཀྱི་ཡོད་ར། ཁང་པ་ཅིག་རྒྱབ་དགོས་ཀྱི་ཡོད་ར། ད་དེང་སང་ཁང་པ་ཅིག་རྒྱབ་དགོས་དུས་ཙམ་པ་ལ་ཡ་སྒོར་མོ་འབུམ་དང་འབུམ། དངུལ་འབུམ་དང་འབུམ་ད་དངོས་གནས་དྲང་གནས་བཙལ་ག་འགྲོ་དགོས་ར། ད་དེ་བཙལ་བ་ལ་དངུལ་དེ་གནམ་ནས་ཆར་པ་བབས་པ་ནང་བཞིན་སླེབས་ཡ་ཡོད་མ་རེད། ས་ནས་ཡར་རྩྭ་སྐྱེ་བ་ནང་བཞིན་སླེབས་ཡ་ཡོད་མ་རེད། དེ་ཡིན་དུས་ཉི་མ་ཉིན་གང་དཔེ་རྒྱ་གར་ཀུ་ལུ་ནང་བཞིན་རྒྱུག་བསྡད་དགོས་རེད་ད། རྒྱ་གར་ཀུ་ལུ་ནང་བཞིན་ཉི་མ་ཉིན་གང་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་རྒྱུག་བསྡད་དགོས་རེད་ད། ཨ་ལས་སོ་སོ་དངུལ་བཙལ་ཡག་གི་དོན་དག་ད་ཧ་ལམ་ད་ཅིག་མི་ཚེ་གང་ཚང་ཅིག་ད་སོ་སོ་སྤུ་གུ་དེ་ཡར་ཆེན་པོ་ཆགས། སྤུ་གུ་དེ་ཚུར་སྤུ་གུ་དེ་ཨ་ལས་ཚུར་ཕན་ཐོགས་མ་ཐོགས་ཟེར་ཡ་དེ་ཐེ་ཚོམ་འདྲ་བོ་ཅིག་རེད་བ། ནི་སྤུ་གུ་ཆེན་པོ་ཆགས་ཚར་དུས་ད་སྤུ་གུ་ཚུར་ཕན་ཐོགས་མཁན་ཅིག་ཡིན་ན་ནི་སོ་སོ་ཏོག་ཙམ་རྒན་གོག་མ་ཆགས་བར་དུ་དཀའ་ལས་བརྒྱབ་ད་རྒྱ་གར་ཀུ་ལུ་ནང་བཞིན་རྒྱུག་བསྡད་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ད་ག་ཟེར་དགོས་རེད། ཨ་ནི་ཨ་ལས་ད་ཞོགས་ཀས་ནས་དགོང་དག་བར་དུ་རྒྱ་གར་ཀུ་ལུ་ནང་བཞིན་ལས་ཀ་འདུག་སེ་རྒྱུག་དགོས་དུས་ཙམ་པ་ལ་ཡ་ཆོས་བྱེད་ཡག་གི་ད་གོ་སྐབས་ཁྱོན་ནས་རག་གི་ཡོད་མ་རེད། ད་ང་རང་ཚོ་གྲྭ་པ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་དཔེར་ན་ང་ཚོ་གདན་ས་ཁག་ལ་འདྲ་བོ་ཆ་བཞག་ན་ད་དགོན་སྡེ་ཁག་ཆ་ཚང་ཡིན་རྒྱུ་རེད། ད་ངས་ད་ལྟ་ང་རང་གི་རྒྱུས་ཡོད་པ་དེ་གདན་ས་ཁག་དེ་ཆགས་ཀྱི་ཡོད་རེད། འོ་དེ་བྱས་ངས་གདན་ས་ཁག་དཔེ་ཞུ་གི་ཡོད་རེད་ད། ཨ་ནི་ད་དཔེར་ན་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཆ་ཚང་ནས་དཔེ་གྲྭ་ཚང་གིས་བཏང་གི་ཡོད་རེད། ཨ་ནི་ཁ་ལག་རག་མ་རག་ལ་དཀའ་ངལ་ཟེར་གྱི་ཡོད་མ་རེད། ཨ་ནི་སོ་སོ་བསྡད་ས་ནས་ཁེ་པའི་ཁམས་ཚན་གྱི་གྲ་སྒྲིག་དཔེ་ཡག་ཐག་ཆོད་དེ་འདྲས་ཡོད་རེད། རེད་བ། དེ་ཡིན་དུས་ད་གང་ལྟར་སོ་སོ་ངོས་ནས་ག་རེ་བྱེད་ཡག་འདུག་ལབ་པ་ཡིན་ན་ཆོས་བྱེད་ཡག་དེ་མ་གཏོགས་གོ་སྐབས་དེ་ཆོས་བྱེད་ཡག་དེ་མ་གཏོགས་གཞན་དག་བྱེད་དགོས་ཡ་ཟེར་གྱི་མི་འདུག་ད་མི་སྐྱ་ཡིན་པ་ཡིན་ན་ཁོ་སྤུ་གུ་གསོ་དགོས་རེད། ཁང་པ་རྒྱག་དགོས་རེད། པེ་ཤག་བཙལ་ཞོགས་ཀས་ནས་རྒྱུག་བསྡད་དགོས་ར། ཆོས་ཉམས་ལེན་བྱེད་ཡག་གི་གོ་སྐབས་ཁོ་རང་མི་འདུག་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་གྲྭ་པའི་མི་ཚེ་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དངོས་གནས་དྲང་གནས་དཔེ་ཆོས་ཉམས་ལེན་བྱེད་ཡག་དེ་རེད་བ། འདི་གཅིག་བྱས། དེ་ནས་ངས་དེ་རིང་དེ་དང་སྦྲགས་ནས་ད་གསན་གཟིགས་གནང་མཁན་ཚོ་ལ་ཡ་གཅིག་ཞུ་བཞག་ན་འགྲིག་གི་འདུག་རེད་བ། ཨ་ནི་དེང་སང་ང་ཚོ་གྲྭ་པ་བྱེད་ཡག་དེ་ཏོག་ཙམ་དཀོན་རུ་དཀོན་རུ་འགྲོ་གི་འདུག་ཨ་ལགས། གྲྭ་པའི་ལྷག་པར་དུ་ཨ་ནི་གྲྭ་པ་ཡིན་ན་ཡིན་གཅིག་ཡང་མིན་ན་བོད་ནས་མར་སླེབས་མཁན་ལགས། འོ་འདི་ཞུ་གི་ད་ག་རང་ལགས། གྲྭ་པ་བྱེད་མཁན་དེ་ཡང་མིན་ན་བོད་ནས་མར་སླེབས་མཁན་ཡིན་པ་བྱས། ཡང་མིན་ན་ཧི་མ་ལ་ཡའི་རི་རྒྱུད་ད་ལ་དྭགས་དང་མོན་དང་དེ་འདྲའི་འདྲ་བོ་ཡིན་པ་བྱས། ད་གཞིས་ཆགས་ནང་དཔེར་ན་ང་ཚོ་མོན་གྷོ་གཞིས་ཆགས་རེད་བ། མོན་གྷོ་གཞིས་ཆགས་རང་གི་ནང་ལོགས་ལ་ཡ་གྲྭ་པ་བཟོ་མཁན་དེ་ཧ་ལས་ན་རྐང་གཉིས་གསུམ་འདྲ་བོ། དེ་འདྲའི་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་བོ་ཅིག་སྤུ་གུ་ཅིག་སྐྱེས་ན་ཡིན་ཤག་ཤག་ཐོག་ནས་ཅིག་མཐོ་རིམ་སློབ་གྲྭ་འདྲ་བོ་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ཅིག་བཏང་ཡག་གི་བསམ་བློ་རང་འདྲ་བོ་ཅིག་ད། ད་སློབ་གྲྭ་ཐོན་དུས་ཁོ་དང་པོ་སློབ་གྲྭ་འགྲོ་ཀོ་ལེཇ་ཐོན་འདི་ཆ་ཚང་བྱས་ཚར་དུས་ཨ་ནི་མཐའ་མ་ཀོ་ལེཇ་ཐོན་ད་སློབ་གཉེར་མཐར་ཕྱིན་ཚར་བའི་ཁོ་ལས་ཀ་འདྲ་བོ་ཅིག་བཙལ་ཡག་རེད་དོ། ཞོགས་ཀས་ནས་དགོང་དག་བར་དུ་རྒྱུག་བསྡད་ཡག་ལས་ཀ་ཅིག་ཆོས་ཉམས་ལེན་བྱེད་ཡག་གི་གོ་སྐབས་ཁོ་རང་ཡོང་མ་ར། དེ་འདྲ་ཡིན་དུས་ད་གྲྭ་པའི་མི་ཚེ་དེ་དངོས་གནས་དྲང་གནས་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ཟེར་ན་ང་རང་ཚོ་ཅིག་ཆོས་ཉམས་ལེན་ཅིག་བྱས་པ་ཡིན་ན་གོ་སྐབས་ཧང་སང་ཡག་པོ་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཅིག་གང་ལྟར་ཅིག་ད་བསྡད་ས་དང་ཟ་ཡ་འཐུང་ཡ་དེ་ཚོ་ནི་ང་ཚོ་དཀའ་ངལ་ཅི་ཡང་ཡོད་མ་རེད། གྲྭ་ཚང་གི་དཔེ་ཐུགས་རྗེ་བཀའ་དྲིན་ལ་བརྟེན་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་ཆོས་ཉམས་ལེན་བྱེད་ཡ་གི་ཨ་ནི་གོ་སྐབས་ཞེ་པོ་ཅིག་རག་གི་འདུག་བ། ད་ཆོས་ཉམས་ལེན་བྱས་ན་ཁེ་ཕན་ག་རེ་ཡོད་རེད་ཟེར་ཡ་དེ་རེད། ད་ཁེ་ཕན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཆོས་ཉམས་ལེན་བྱས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཆོས་བྱེད་ཡ་དེ་ཡང་ཨ་ནི་ཅིག་སོ་སོ་ང་ཨ་ནི་སོ་སོ་རང་ཉིད་ ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་འདི་རྩ་བ་ཉིད་ནས་མ་ཡིན་པ་བྱས། རྒྱ་ཆེ་ས་ནས་བསམ་བློ་བཏང་སྟེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་དཔེ་ཆ་ལྟ་གི་ཡོད་བསམ་གྱི་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། དངོས་གནས་སོ་སོ་བསམ་བློ་ཡིན་ན་རྒྱ་ཆེན་པོ། ཚོགས་བསགས་སྒྲིབ་སྦྱང་ཡིན་ན་ག་རེ་ཡིན་ན་རྒྱ་ཆེན་པོ་ཆགས་དགོས་ར། འདི་ཡིན་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་ཕྱིན་ད་ཅིག་ཨ་ནི་ཅིག་སོ་སོ་རྒྱུད་ལ་རྟོགས་པ་ཐོབ་ཡ་འདྲ་བོ་ཞི་གནས་དང་ལྷག་མཐོང་ཟེར་ཡ་དེ། ཨ་ནི་ཅིག་ལུས་ཤིན་སྦྱངས་སེམས་ཤིན་སྦྱངས་དེ་གི་ཐོག་ག་ལེ་ག་ལེ་ཕྱིན་ཨ་ནི་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་དེ་འདྲའི་ཐོབ་ཅིག་ཨ་ནི་སངས་རྒྱས་དགོས་ར། ད་སངས་རྒྱས་ཚར་བ་ཡིན་ན་རང་དོན་མཐར་ཕྱིན་ཚར་བ་རེད་ད། རང་དོན་མཐར་ཕྱིན་ཚར་བའི་རྗེས་ལ་ཡ་ད་གཞན་དོན་སྒྲུབ་ཡ་མ་གཏོགས་གཞན་དག་བསམ་བློ་ཅིག་ཁྱོན་ནས་ཡོད་མ་རེད་ད། དེ་ཡིན་དུས་འདི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཅིག་དཔེ་འདྲ་བོ་ཆ་བཞག་ན་ད་སངས་རྒྱས་ཚར་བ་ཡིན་ན་ཁ་ཤས་ཀྱིས་སེམས་ཁོག་རེད་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཅིག་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཚེ་ཡང་དོགས་པ་ཟ་མཁན་དེ་འདྲ་ཡོད་རེད། དེ་100%ཡོད་རེད་བསམ་གྱི་འདུག་ལགས། དེ་དཔེ་ང་ཚོ་ཐག་རིང་པོ་བསམ་བློ་བཏང་མ་དགོས་ཆོག་ཨ་ལས་དང་པོ་ང་ཚོ་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེ་ལ་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་གི་འདུག་ཨ། ང་ཐེག་ཆེན་གྱི་ཚོགས་ལམ་ཐོབ་ནས་ད་སྦྱོར་ལམ་ལ་འགྲོ་ཡ་འགོ་བཙུགས་ཀྱི་ཡོད། སྐུ་ཚེ་འདི་ནང་ལོགས་ལ་ད་དུས་ཚོད་ཞེ་དྲག་ཞེ་དྲག་རག་གི་དུས་ཚོད་ཞེ་དྲག་རག་གི་མི་འདུག་མ་གཏོགས། གལ་སྲིད་དུས་ཚོད་ཡག་པོ་ཅིག་བྱུང་བ་ཡིན་ན་སྐུ་ཚེ་འདི་ནང་ལོགས་ལ་ཞི་གནས་ཡིན་ན་ག་རེ་ཡིན་ན་ཅིག་ཡག་པོ་ཅིག་སྒོམ་ཡ་རག་པ་ཡིན་ན། ཨ་ནི་སྐུ་ཚེ་འདི་ནང་ལོགས་ལ་ཡང་སྦྱོར་ལམ་ཐོབ་ཡ་གི་རེ་བ་ཞུ་གི་ཡོད་གསུང་གི་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཨང་དང་པོ་འདི་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་བྱང་ཆུབ་སེམས་དཔའ་དངོས་གནས་དེ་ནི་ཐེག་ཆེན་གྱི་ལམ་ཐོབ་ཚར་མཁན་ང་ཚོ་ཚང་མ་ལོག་གི་ད་ཁས་ལེན་དགོས་རེད། རྒྱལ་བ་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་ཡོད་རེད་བ་ཡ། ད་ཨ་ལས་དང་པོ་ང་རང་ཚོ་དཔེ་ཡག་པོ་ཅིག་ད་ཨ་ནི་དཔེ་དང་པོ་སངས་རྒྱས་དེ་ད་དེ་ཚོ་སངས་རྒྱས་ཚར་མཁན་དེ་ཚོ་བསམ་བློ་བཏང་མ་དགོས་པ་བྱེད་རོགས། ད་ང་ཚོ་ཁ་ཅིག་གིས་རྒྱལ་བ་རིན་པོ་ཆེ་སངས་རྒྱས་རེད་གསུང་ཁས་ལེན་བྱེད་དགོས་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་རང་གི་ཞལ་རང་ནས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་སངས་རྒྱས་མེད་ད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་ཐོབ་ནས་ད་སྦྱོར་ལམ་ལ་འགྲོ་ཡ་འབད་བརྩོན་བྱེད་དགོས། གཅིག་དེ་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་གིས་ན་ནིང་2023གྱི་སྤྱི་ཟླ་5པའི་ཚེས་31གི་ཉིན་མོ་དེ་ལ་བཀའ་སློབ་ཅིག་ག་རེ་གནང་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་རྒྱལ་བ་རིན་པོ་ཆེ་གིས་ག་རེ་ཞལ་རང་ནས་ད་གསུང་ཆོས་ཅིག་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། ཨ་ནི་ད་སྟོང་ཉིད་རྟོགས་ཚར་ཡིན་ཟེར་ན་ཕལ་ཆེར་མ་འགྲིག་པ་གང་ཡང་མེད་གསུངས་འདུག་ད་སྟོང་ཉིད་རྟོགས་ཚར་ཡིན་འདྲ་བོ་ཞིག་གསུངས་འདུག་སོང་ཙང་ད་སྟོང་ཉིད་རྟོགས་ཚར་དུས་བསམ་གྱིས་མི་ཁྱབ་པ་ཞེ་པོ་ཆགས་འདུག་ར། དེ་ཡིན་དུས་ཙམ་པ་ལ་གང་ལྟར་ཨ་ནི་ཨ་ལས་དང་པོ་ད་ངས་དཔེ་ག་རེ་ད་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། དོན་དག་རྡོག་རྡོག་དེ་རྟོགས་པ་མཐོ་པོ་ཐོབ་ཚར་མཁན་མི་གཅིག་དང་མི་དཀྱུས་མ་གཅིག་གི་གཞན་དོན་སྒྲུབ་སྟངས་གཉིས་ཁྱད་པར་དཔེ་གནམ་ས་རྒྱུག་གི་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་ལ་འདྲ་བོ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ད་ཡོངས་ཀྱི་དཔེ་གཙུག་གི་ནོར་བུ་ཟེར་ན་འདྲ་བོ་ཆགས་དགོས་ར། ད་བོད་པ་ད་དངོས་གནས་99%དུ་ཡིན་ཟེར་ཡ་དེ་ཡིན་པ་ཕྱིར་བ། ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་མཛད་འཕྲིན་རྒྱས། འཛམ་བུ་གླིང་སྤྱི་ལ་ཡ་ད་དེང་སང་དགུང་ལོ་མཐོ་པོ་ཕལ་ཆེར་ཨ་ནི་ཕྱི་ཁ་ལ་ཞེ་དྲག་ཕེབས་ཐུབ་ཀྱི་ཡོད་མ་རེད་མ་གཏོགས། གཞན་ད་ཨ་རི་དང་ཡུ་རོབ་དང་སུད་སི་དང་ག་བ་ག་སར་ཕེབས་བྱས་ད་དངོས་གནས་དྲང་གནས་གཞན་དོན་རྒྱ་ཆེན་པོ་ཞེ་པོ་སྒྲུབ་ཀྱི་ཡོད་ར། དེ་འདྲའི་གཞན་དོན་སྒྲུབ་མཁན་ཅིག་ང་རང་ཚོ་མི་དཀྱུས་མ་ནང་ལོགས་མེད་པའི་བཟོ་འདྲ་ཅིག་རེད་བ། སོང་ཙང་དེ་ཡིན་དུས་རྟོགས་པ་མཐོ་པོ་དེ་འདྲའི་ཆགས་པ་ཡིན་ན་གཞན་དོན་དེ་དང་དེ་ལྟ་བུ་གཞན་དོན་སྒྲུབ་ཅིག་ད་སངས་རྒྱས་ཚར་ན་ད་བཤད་མ་དགོས་པ་ཞིག་རེད་བ། ཉི་མ་གཅིག་ངས་སྔོན་མ་ངའི་དེ་ཆོས་གྲོགས་གཅིག་གིས་གསུངས་འདུག་ར། ཨ་ནི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་སངས་རྒྱས་ཚར་ན་བྱ་བྱེད་དགོས་སྐད་ཡིན་ཅེས་ཧ་གོ་གི་ཡོད་རེད། དེ་ཧ་མ་གོ་ཡ་སེམས་ཁྲལ་གང་ཡང་ཡོད་མ་རེད། དེ་ཧ་གོ་ཡིན་པར་གསུངས་འདུག་ཕྱོགས་གཅིག་ནས་ཁོ་རང་ང་རྩེད་མོ་དང་སྦྲགས་ནས་གསུངས་ཡིན་ས་རེད། དེ་ཡིན་ནའི་ངས་གཞུག་གུ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ད་སངས་རྒྱས་ཟེར་མཁན་ཆོས་ཐམས་ཅད་མཁྱེན་གྱི་ཡོད་ར། ཆོས་ཐམས་ཅད་མཁྱེན་དུས་ཙམ་པ་ལ་བྱ་བྱེད་དགོས་ཀྱི་སྐད་དེ་ཚོ་མ་མཁྱེན་པ་ག་གེ་ཡོད་མ་རེད་གསུངས་འདུག་དཔེར་ན་སྔོན་མ་དགའ་ལྡན་ལ་རྒན་རྟོགས་པ་མཐོ་པོ་ཅིག་ཡོད་རེད་གསུངས་འདུག་མི་སྐྱོ་པོ་ཅིག་ཁོ་རང་ཚོ་འདུག་ཟེར་ཡར་སླེབས་དུས་ཙམ་པ་ལ་ཡར་མ་སླེབས་གོང་ལ་ཡ་ཨ་ནི། ད་རིན་པོ་ཆེ་དེ་རྒན་ཕ་གི་མི་སླེབས་མཁན་དེ་མཐོང་གི་ཡོད་མ་རེད། ད་མི་དཀྱུས་མ་ཅིག་སླེབས་ཀྱི་ཡོད་ས་ར། ད་ཁྱོད་རང་ཕར་འགྲོ་ཞུ། ངའི་རྩར་སླེབས་ནས་ཕན་ཐོགས་ཅི་མི་འདུག་གསུངས་རེད་ས། ངའི་རྩར་ཨ་ནི་ཁྱོད་རང་ག་རེ་ལབ་ཡོད་པ་ངས་ཧ་གོ་སོང་། ཕན་ཐོགས་ཀྱི་མི་འདུག་ཨ་ནི་ཁྱོད་རང་ཕར་ཕེབས་བཞག་ན་འགྲིག་ས་རེད་གསུངས་རེད་ས། འོ་དེ་དགའ་ལྡན་གྱི་ངའི་ངོ་ཤེས་པ་ཆོས་གྲོགས་བྱོས། ཁོང་གིས་ང་ལ་འདི་འདྲ་ཞིག་གསུངས་སོང་། ད་མི་རྟོགས་པ་མཐོ་པོ་ཅིག་གིས་འདི་གང་ཞིག་མཁྱེན་གྱི་ཡོད་ན་སངས་རྒྱས་ཀྱིས་ད་དེ་ལས་ཀྱང་ལྷག་པ་མཁྱེན་ཡིན་པ་ར། བྱ་བྱིའུ་གི་སྐད་ག་རེ་གསུངས་ཡོད། དཔེར་ན་བྱ་བྱིའུ་འདྲ་བོ་ཅིག་སྐད་ཅིག་བརྒྱབ་པ་ཡིན་ན་སངས་རྒྱས་ག་རེ་གསུངས་ཡོད་པ་དེ་100%མཁྱེན་འདོད་ཡིན་ར། དཔེར་ན་མངོན་ཤེས་རྒྱུད་ལྡན་གྱི་མི་གཅིག་གིས་མངོན་ཤེས་ཡོད་མཁན་མི་གཅིག་གིས་དེ་འདྲའི་མཁྱེན་གྱི་ཡོད་ན་སངས་རྒྱས་ཚར་དུས་སྐྱོན་ཀུན་སེལ་དང་ཡོན་ཏན་ཀུན་ལྡན་ཟེར་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མདོར་བསྡུས་ན་གྲྭ་པའི་མི་ཚེ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རྣམ་པ་ཚོ་ཡིན་ནའི་ཨ་ནི་སྤུ་གུ་འདི་ཚོ་ཨ་ནི་སྤུ་གུ་གསུམ་ཙམ་ཡོད་པ་ཡིན་ན་ཞུ་གལ་བྱུང་མ་ཐུབ་ན་སྤུ་གུ་གཅིག་ཙམ་གྲྭ་པ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ལགས། མདོར་བསྡུས་ན་སངས་རྒྱས་ན་རང་དོན་གཞན་དོན་སྒྲུབ་ན་ཡང་སངས་རྒྱས་ཚར་ན་སྒྲུབ་ཐུབ་ཀྱི་རེད། སྤྱིར་བཏང་ནས་ད་གཞན་དོན་སྒྲུབ་མཁན་དུ་ཡོད་ར། སངས་མ་རྒྱས་པ་ཡིན་ནའི། ཡིན་ནའི་གཞན་དོན་རྒྱ་ཆེ་ཤོས་དེ་སྒྲུབ་ཐུབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་སུ་གང་ཡོད་མ་རེད་ལབ། ད་ཞུ་བཞག་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས། འདི་ཡིན་དུས་ཨ་ནི་གཞན་དོན་སྒྲུབ་ན་ཡང་གཞན་དོན་ཚད་མཐོ་ཤོས་དེ་སྒྲུབ་ན་ཡང་ཨ་ནི་གཅིག་གི་གྲྭ་པ་བྱས་ནས་གང་ལྟར་གཅིག་སངས་རྒྱས་ཡ་ཞུ་ར། ད་སྤྱིར་བཏང་གྲྭ་པ་མ་ཡིན་མཁན་ནང་ལ་སངས་རྒྱས་མཁན་དུ་ཡོང་ཆོག་གི་ར་ལ། དཔེར་ན་རྗེ་བཙུན་མི་ལ་རས་པ་ཡིན་ན་ཁོ་སངས་རྒྱས་རེད་ཅེས་ག་ཞུ་གི་རེད། དེ་གྲྭ་པ་བྱས་རེད་ཟེར་ཞེ་དྲག་གོ་ཡ་ཅིག་མི་འདུག་ད་ཡིན་ནའི་དངོས་གནས་ཐབས་ལམ་བཟང་ཤོས་འདྲ་པོ་དེ་གྲྭ་པ་བྱེད་ཡ་དེ་ཆགས་བསྡད་འདུག་ལགས། འདི་བྱས། ཨ་ནི་གཞན་དོན་སྒྲུབ་ན་ཡང་ད་གཞན་དོན་ཚད་མཐོ་ཤོས་དུ་སྒྲུབ་ན་ཡང་སངས་རྒྱས་ཡ་དེ་བྱས། ཨ་ནི་རང་དོན་ད་བསམ་པ་གཞན་དོན་བསམ་ན་ཁོ་རང་དོན་ཞར་ལ་འགྲུབ་ཡོང་དགོས་ར། དེ་རང་དོན་ད་དངོས་གནས་དྲང་གནས་ང་རང་ཚོ་གཅིག་གི་ཨ་ལས་ཚེ་འདི་གི་སྐད་ཆ་འདྲ་པོ་གཅིག་པུ་ཅིག་བཤད་པ་ཡིན་ནའི་སངས་རྒྱས་ཚར་སོང་ན། ཁ་ལག་ཟ་དགོས་མ་རེད། ནད་ན་ཚ་ན་ཡ་ཡོད་མ་རེད། གྲོད་ཁོག་ལྟོགས་ཡ་ཡོད་མ་རེད། ང་ཤི་འགྲོ་གི་རེད། གཅིག་བྱེད་ཀྱི་རེད། སེམས་ཁྲལ་ཅི་གང་ཅིག་ཡོད་མ་རེད། ད་ལྟ་ང་ཚོ་ནད་ན་ཚ་ན་གཅིག་ན་པ་ཡིན་ན་དཀའ་ངལ་ག་ཚོད་ཅིག་ཡོད་རེད་ད། རེད་བ། དེ་ཡིན་དུས་སངས་རྒྱས་ཚར་སོང་ན་ཁོ་ན་ཡ་ད་ཚ་ཡ་དེ་སེམས་ཁྲལ་ཁོ་རང་དགོས་ཀྱི་མ་རེད་ད། ད་སོ་སོ་རང་དོན་གཅིག་པུའི་བསམ་བློ་བཏང་ན་འདི་འདྲས་རེད། ད་གཞན་དོན་དུ་དེ་ལས་ཀྱང་རྒྱ་ཆེན་པོ་འགྲོ་ཡ་ཡོད་རེད། ལགས་འོང་། དེ་འདི་འདྲས་བྱེད་མི་འགྲོ་ཨ་ནི། དྲི་བ་གཉིས་པ་དེ་གའི་ངོས་ནས་ད་གྲྭ་པ་ལ་དེ་ང་རང་ཚོ་ད་ཨ་ནི་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་ལས་ད་དངོས་གནས་དྲང་གནས་ནང་མི་བསྟན་པ་ཚིག་ག་ཚོད་གལ་ཆེན་པོ་ཡིན་གྱི་གསུངས་སོང་རོ། ད་གྲྭ་པ་གཅིག་ལ་ནི་ད་ང་རང་ཚོ་ད་དེང་སང་ད་སྤྱི་ཚོགས་ཨ་ནི་དུས་རབས་21་ད་ང་རང་ཚོ་ཨ་ནི་གཅིག་གི་རོ། དུས་རབས་21་གི་མི་སྣ་རེད་ལབ་དགོས་རེད། ད་ང་རང་ཚོ་ཡོངས་གྲུབ་ད་ག་ཚོད་ཡིན་ནའི་མི་མང་ག་ཚོད་ཡིན་ནའི་འདྲ། ད་དེའི་ནང་ལ་ང་རང་ཚོ་ད་གྲྭ་པ་གཅིག་ཡིན་པའི་ཆ་ནས་ཕྱག་དཔེ་ཡང་གཟིགས་ཀྱི་ཡོད་རེད་རོ། དེ་སྒང་ལ་ད་ཨིན་ཇི་དང་ཚན་རིག་དང་ད་མང་པོ་ཞེ་པོ་ཅིག་ད་དེང་སང་སྦྱང་གི་ཡོད་རེད་རོ། ཆོ་ག་ཟིན་ཁ་ཤས་དེ་ཚོ་ལ་མ་ནས་མཁས་པ་ཞེ་པོ་ཆགས་མཁན་ཡོད་རེད། ད་གྲྭ་པ་གཅིག་ལ་དེ་བྱེད་སྟངས་ཨ་ནི་སྦྱང་དགོས་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་རོ། རྒན་རང་གི་ངོས་ནས་ག་ཚོད་ཅིག་ཨ་ནི་སྦྱང་དགོས་ཀྱི་རེད། སྦྱང་དགོས་ཀྱི་མ་རེད། ཨ་ནི་སྦྱང་དགོས་ན་ག་ཚོད་གལ་ཆེན་པོ་རེད་རོ། འོ་དེ་ཐོག་ནས་ཨིན་ཇི་དང་ཨང་རྩིས་ལ་སོགས་པ་མང་པོ་ཞིག་སྦྱང་དགོས་རོ། ད་ཚན་རིག་ད་དེང་སང་དེང་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་རོ། ནང་ཆོས་གཉིས་ཀ་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་ན་མེད་ན་དེ་ད་ཚན་རིག་དང་ད་གཙོ་བོ་ཚན་རིག་དང་ནང་ཆོས་གཉིས་དེ་གཙོ་བོ་ཆགས་བསྡད་ཡོད་རོ། ད་རྒན་རང་གི་ངོས་ནས་ག་འདྲ་ཅིག་གཟིགས་ཀྱི་ཡོད་དེ་ཚོ་ཞུ་ཞུ་ན། འདི་ཡང་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་ད་དཔེར་ན་གྲྭ་པ་ཅིག་ཡིན་པའི་ཆ་ནས་ད་དེང་དུས་ཀྱི་ཤེས་ཡོན་སྦྱང་དགོས་ཡ། ཨ་ནི་ཚན་རིག་དཔེ་འདྲ་པོ་ཆ་བཞག་ན་ཚན་རིག་གཅིག་པུ་ལ་འདྲ་པོ་ཆ་བཞག་ན་ད་ཚན་རིག་དེ་འཛམ་བུ་གླིང་དཔེ་སྤྱི་ལ་ཁྱབ་བསྡད་པའི་བཟོ་འདྲ་པོ་ཅིག་རེད་བ། འོ་འདི་བྱས། དེ་ནས་ད་ནང་ཆོས་འདྲ་པོ་ཆ་བཞག་ན་འཛམ་བུ་གླིང་སྤྱི་ལ་དེ་ཙམ་གྱིས་ད་ཁྱབ་ཀྱི་ཡོད་མ་རེད། ད་འཛམ་བུ་གླིང་འདི་ནང་ལོགས་ནང་པ་ཡིན་མཁན་དང་མ་ཡིན་མཁན་ནང་ལོགས་ནང་པ་མ་ཡིན་མཁན་དེ་མང་ང་ཡོད་རེད་བ། ད་ཡིན་ནའི་ཁོ་ཡག་ག་གཅིག་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ནང་ཆོས་དང་ཚན་རིག་གཉིས་ཁོ་ཞུ་ཞིག་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་བ། དཔེར་ན་དཔེ་འདྲ་པོ་ཆ་བཞག་ན་ཚན་རིག་པ་ལས་ཚན་རིག་པ་ཟེར་ཡ་ཅིག་ཡོད་རེད་བ། ཚན་རིག་པ་འདི་ཚོ་ལ་ཡང་ང་ཚོ་ངའི་རྒན་གྱིས་གསུངས་བཞག་སངས་རྒྱས་ཀྱིས་གསུངས་བཞག་ཟེར་ཡ་དེ་ཚོ་ཁོང་ཚོ་ཁས་ལེན་འགྲོ་ས་ཡོད་མ་རེད། ཚན་རིག་པ་ཟེར་ཡ་དེ་དངོས་གནས་དྲང་གནས་པ་བརྟག་དཔྱད་བྱེད། དངོས་ཡོད་གནས་ཚུལ་ག་འདྲས་རེད་ཤག་འདི་རྒྱུ་མཚན་ག་འདྲས་རེད་ཤག་གནས་ལུགས་རྒྱུ་མཚན་དགོས་པ་རྒྱུ་མཚན་འདུག་དང་མི་འདུག་འདི་ཡིན་ན་འདི་དགོས་ཤག་འདི་འདི་འདྲས་ལ་བརྟེན་ནས་བྱུང་ཤག་འདི་འདི་འདྲས་རེད་ཟེར་ལབ་དུས་ཁོང་ཚོ་གཞི་ནས་ཡིད་འཕྲོག་ཡ་འདྲ་པོ་ཆགས་ཀྱི་འདུག་ད་དཔེར་ན་མཚན་ཉིད་འདྲ་པོ་ཆ་བཞག་ན་ད་ང་ཚོ་ནང་ཆོས་འདྲ་པོ་ཆ་བཞག་ན་འདི་འདྲས་ཆགས་ཀྱི་ཡོད་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པ་ཡིན་ན། སྒྲ་དེ་སྒྲ་ཨ་ནི་སྒྲ་ཆོས་ཅན་སྒྲ་མི་རྟག་པ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱས་པ་རེད་ཟེར་ལབ་དུས་གཞི་ནས་ཨ་ནི་ཁོ་རང་ཅིག་ཚན་རིག་པ་བསམ་བློའི་ནང་ལོགས་ལ་ཡང་ངེས་པ་རྙེད། ངེས་པ་རྙེད་བྱས་ཨ་ནི་གཞི་ནས་ཚན་རིག་པ་དེ་ཚོ་ཁས་ལེན་དགོས་ཡ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་གང་ལྟར་ཚན་རིག་ཟེར་ཡ་དེ་འཛམ་བུ་གླིང་སྤྱི་ལ་ཁྱབ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ང་ཚོ་ཅིག་ནང་ཆོས་དེ་ད་ཅིག་ཚན་རིག་དང་ད་ཅིག་བསམ་བློ་བཏང་ཕྱོགས་འདྲ་པོ་ཅིག་ཡོད་རེད་བ། ད་དཔྱད་པ་བྱེད་སྟངས་དེ། ཚན་རིག་དང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བ། ནང་ཆོས་ཟེར་ཡ་དེ་ངའི་རྒན་གྱིས་གསུངས་ཤག་ཅིག་ཞེས་གསུངས་པའི་ཕྱིར་ཟེར་ལུང་འདྲ་བོ་ཁ་ཤས་དྲངས་པ་ཙམ་གྱིས་ཁོ་ཏག་ཏག་རིག་གི་ཡོད་མ་རེད། སྤྱིར་བཏང་ལུང་དྲངས་ཡ་དོ་ཡག་པོ་ཏོ་རེད་དེ། ཡིན་ནའི་ད་མཁས་པ་ཆེན་པོ་དེ་ཚོས་ག་རེ་ག་རེ་གསུངས་ཤག་དེ་གལ་ཆེན་པོ་ད་ཆགས་ཀྱི་ཡོད་རེད། ཡིན་ནའི་མཐར་གཏུགས་ན་སོ་སོས་དཔྱད་པ་བྱས་བྱས་གནས་ལུགས་རྒྱུ་མཚན་མཐོང་བྱས་ཁས་ལེན་དགོས་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་ཤག་རྗེ་རིན་པོ་ཆེས་གསུངས་ཤག་ཟེར་ཡ་དེ་ཏག་ཏག་ཅིག་ཁོ་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས། དཔེ་འདྲ་བོ་ཆ་བཞག་ན་2019་དེ་བ་མིན་འགྲོ། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འབྲས་སྤུངས་ལ་ཕེབས་པའི་སྐབས་ལ། དེ་དུས་གནད་འགག་གཅིག་ག་རེ་གསུང་གི་འདུག་ལབ་པ་ཡིན་ན། ག་རེ་གསུངས་སོང་ལབ་པ་ཡིན་ན། ད་ང་རྩོད་རྒྱུགས་མ་ལེན་ནས་རྒྱུན་རིང་པོ་ཅིག་འགྲོ་སོང་། དེ་འདྲ་ཡིན་དུས་ད་ལན་རྒྱ་གར་ལྷོ་ཕྱོགས་ལ་ཕེབས་ཡ་དེ་གཙོ་བོ་དེ་ཨ་ནི་རྩོད་རྒྱུགས་ལེན་ཡ་དེ་ད་ཡོད་ན་མེད་ན་ཅིག་ཡིན་གསུངས་འདུག་ཨ་ནི་དེའི་སྐབས་ལ་གནད་འགག་ཆེན་པོ་ཅིག་ག་རེ་གསུངས་གནང་ཡོད་རེད་ལབ་པ་ཡིན་ན། ད་ངས་ད་ལན་རྩོད་རྒྱུགས་དེ་ཨ་ནི་རྩོད་རྒྱུགས་ལེན་པའི་སྐབས་ལ་རྟགས་གསལ་བཏང་མཁན་ཚོ་ངོས་ནས་ལུང་ཁྱེར་ནས་དྲངས་ཆོག་གི་མེད། རིགས་པ་རང་བཏང་བྱས་དེ་འདྲ་འགྲོ་དགོས་རེད། དབུ་ཕར་རྣམ་འགྲེལ་གསུམ་དེ་དབུ་མ་དང་ཕར་ཕྱིན་རྣམ་འགྲེལ་གསུམ་དེ་འདྲ་པོ་ཆ་བཞག་ན་རིགས་པ་གཙོ་བོ་བྱས་ནས་འགྲོ་ཡ་རེད། ད་འདུལ་བ་དང་མཛོད་ཡིན་ན་ཁོ་དཔེར་ན་འདུལ་བ་སུ་འདྲ་པོ་ཡིན་ན་ད་ཁོ་སངས་རྒྱས་ཀྱིས་དང་པོ་ནས་དཔྱད་པ་མཛད་ཚར་བ། དེ་དཔྱད་པ་མཛད་ཚར་དུས་འདི་ལ་ལྷག་པ་ང་ཚོ་དཔྱད་པ་མཛད་ཡ་མེད་དུས་འདུལ་བ་ཡིན་ན་ད་གཙོ་བོ་ཞེས་གསུངས་པའི་ཕྱིར་ཞེས་གསུངས་པའི་ཕྱིར་ལུང་གཙོ་བོ་བྱས་ནས་འགྲོ་ཡ་ཆགས་དགོས་རེད་གསུངས་འདུག་བ། ད་སྤྱིར་བཏང་ངས་ཆོས་གྲོགས་རྒན་པ་ཚོ་ལ་མང་པོ་ཞིག་སྐད་ཆ་དྲིས་ཡིན་དེ་ཡིན་དེ་འདི་འདྲ་ཅིག་རེད་ལབ་ཀྱི་འདུག་ང་དེ་སྤྱིར་བཏང་འདུལ་བ་དང་ཁྱད་བཏང་མྱོང་ཡོད་མ་རེད། འདི་བྱས་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ད་གང་ལྟར་མཚན་ཉིད་ཟེར་ཡ་དེ་ང་ཚོ་ནང་ཆོས་ཟེར་ཡ་དེ་དཔྱད་པ་བྱས་ནས་འདུག་སེ་ཅིག་འགྲོ་དགོས་ཡ་ཡིན་པ་དང་། དཔྱད་པ་བྱས་ནས་མཐར་ཐུག་ན་ངེས་པ་རྙེད་ན་ཁས་ལེན་དགོས་ཡ། རྒྱུ་མཚན་ཡང་དག་པ་ཅིག་མཐོང་ན་ཁས་ལེན་དགོས་ཡ་དང་། རྒྱུ་མཚན་ཡང་དག་པ་ཁས་མ་ལེན་ན་ཨ་ནི་ཅིག་ཁས་ལེན་མ་དགོས་ཡ་བཟོ་འདྲ་པོ་ཆགས་དགོས་ར། འདི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་ར། དགེ་སློང་དག་གིས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ཡོད་ར། འདི་བྱས་ད་དེ་ནང་བཞིན་ཨ་ནི་ཚན་རིག་པ་ཡིན་ནའི་ཁོ་ད་ག་རང་ངེས་པ་རྙེད་བརྟག་དཔྱད་བྱས་རྒྱུ་མཚན་མཐོང་ན་ཁས་ལེན་གྱི་འདུག་དེ་ཡིན་དུས་དེ་ཚན་རིག་དང་ནང་ཆོས་གཉིས་ཞེ་པོ་ཅིག་ད་ཅིག་བསམ་བློ་དེ་མཐུན་པོ་འདྲ་བོ་ཞེ་པོ་ཆགས་བསྡད་ཤག་དེ་སོང་ཙང་ད་ཚན་རིག་དེ་འཛམ་བུ་གླིང་སྤྱི་ལ་ཡ་ཤུགས་ཆེན་པོ་ཁྱབ་བསྡད་ཡོད་པའི་སོང་ཙང་ཨ་ནི་ང་རང་ཚོ་ནང་ཆོས་ཤེས་མཁན་ཚོའི་ངོས་ནས་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ་ཅིག་མི་ལ་ཕན་ཐོགས་ཡ་གི་ད་ཚན་རིག་དང་མཐུན་པའི་ཐོག་ནས་ཕན་ཐོགས་ཡ་ཅིག་ཡོད་རེད་བ། འོ་དེ་ཞབས་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས། འདི་ཡིན་དུས་ཚན་རིག་སྦྱང་དགོས་ཡ་གནད་འགག་གཅིག་དེ་བྱས། དེ་ནས་དབྱིན་ཇི་ཤེས་དགོས་ཡ་དེ་སུ་ཏོ་ད་ཡིན་པ་བྱས། འཛམ་བུ་གླིང་སྤྱི་ལ་ཡ་ད་སྐད་ད་ཁྱབ་ཆེ་ཤོས་དེ་དབྱིན་ཇི་ཆགས་དགོས་རེད་བ། དེ་དབྱིན་ཇི་གི་ཐོག་ནས་དབྱིན་ཇི་སྐད་ནས་མི་ལ་ཅིག་ཆོས་བཤད་ཡ་ཡིན་ནའི་རེད། ནང་ཆོས་ངོ་སྤྲོད་བྱེད་ཡ་ཡིན་ནའི་རེད། ཨ་ནི་མི་ལ་གཞན་ལ་ཕན་ཐོགས་ཡ་ཕན་ཐོགས་ཞབས་འདེགས་སྒྲུབ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཅིག་དབྱིན་ཇི་དེ་ཁྱབ་ཆེ་ཤོས་ཆགས་དགོས་ར། ཨ་ནི་གཞན་དོན་ཡང་དེ་གིས་འགྲུབ་ཀྱི་རེད། རང་དོན་ཡང་དེ་གིས་འགྲུབ་ཀྱི་རེད། ལགས་འོང་། ད་ཅིག་བེད་སྤྱོད་ཡག་པོ་ཞིག་བྱས་པ་ཡིན་ན་ལ་ཡིན་ད། བེད་སྤྱོད་ཡག་པོ་མ་བྱས་ན་ཁོ་མི་མགོ་སྐོར་བཏང་ཡ་བཟོ་འདྲ་པོ་འདི་འདྲ་བྱས་ན་ད་ཁོ་ག་རེ་བྱས་བྱས་འདྲ་བོ་ར། ལགས་འོང་། དེ་གནད་འགག་འདུག་ཆགས་བསྡད་ཅིག་ད་ཅིག་མིན་འགྲོ། མཐའ་མ་འདི། ཁྱེད་རང་དངོས་གནས་དྲང་གནས་ད་དངོས་གནས་དྲང་གནས་ད། རྒྱས་ཤིང་རྒྱས་པ་ད་རྣམ་པ་ཚོ་གི་ད་ཨ་ནི་མཁྱེན་གསལ་རེད་རོ། ག་འདྲ་རྒན་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་གསུངས་སོང་། གྲྭ་པའི་མི་ཚེ་ལ་ད་ག་ཚོད་གལ་ཆེན་པོ་ཡིན་མིན་ལ་དང་། སོང་ཙང་དེ་བྱས་ད་འདི་ག་ང་རང་ཚོ་གི་ནི་མཚམས་ཆད་བཞག་དགོས་དྲན་སོང་། རྒན་ཁོ་རང་ལ་དངོས་གནས་ད་དུས་ཚོད་དངོས་གནས་བཟང་པོ་དེ་འདྲས་བཏང་ནས་རྒན་ཁོ་རང་ལ་དེ་ནས་འདི་ནས་ཕེབས་ཡོད་རེད། སོང་ཙང་དེ་བྱས་ནས་ད་ང་རང་གི་ངོས་ནས་རྒན་ཁོ་རང་ལ་ག་རེ་ཡིན་ན་ད་དངོས་གནས་དྲང་གནས་ཐུགས་རྗེ་ལན་པོ་ཆུང་ཆུང་ཅིག་ཡོད་རོ། དེ་རྣམ་པ་ཚོ་གི་ནི་དེ་རྗེས་ད་རྒན་ཁོ་རང་གི་དུས་ཚོད་རོ། དེ་རྒན་ཁོ་རང་ལ་ཅིག་གསུང་ཡ་ཡོད་གསུངས་སོང་རོ་རྒན། ལགས་སོ། ད་ཁ་སང་སྔོན་མ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་གྲོགས་ངག་དབང་རྡོ་རྗེ་ལགས་ཀྱིས་ད་འདུག་སེ་བྱས་ནས་དེ་འདྲའི་བཅར་འདྲི་བྱེད་དགོས་རེད་རེ་འདུན་བཏོན་པ་གཞིར་བཟུང་བྱས་བྱས་ཨ་ནི་ད་ངས་ད་གིན་གོང་དུ་ཞུས་ཚར་ཡིན་པ། དེ་ཡིན་དུས་ཙམ་པ་ལ་མི་གཅིག་རྒྱུ་དཔལ་འབྱོར་ཡོད་མེད་ལ་མ་ལྟོས་པའི་ཐོག་ནས། གཏམ་སྙན་གྲགས་ཡོད་མེད་ལ་མ་ལྟོས་པའི་ཐོག་ནས། གཅིག་མི་རྫིག་པོ་ཡོད་མེད་ལ་མ་ལྟོས་པའི་ཐོག་ནས་གང་ལྟར་མི་ལ་ཕན་ཡག་ཅིག་ཡོད་ན་སུ་ལ་ཡིན་ནའི་འདུག་སེ་བྱས་བཅར་འདྲི་དང་ལེན་བྱེད་ཡག་གི་བཅར་འདྲི་དང་ལེན་ཞུས་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་བྱས་ཨ་ནི་ངས་འདུག་སེ་བྱས་ཞུས་པ་ཡིན། ཨ་ནི་གོང་དུ་ང་གཉིས་གཉིས་ཀྱི་ཐོག་ནས་འདུག་སེ་བྱས་བཅར་འདྲི་དང་ལེན་ཞུ་ཡ་རེད། ང་རང་གི་བསམ་ཚུལ་གང་ཞུས་པ་དེ་རྣམ་པ་ཚང་མ་ལོག་ལ་ཡ་ཨ་ནི་ཕན་ཐོགས་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། གལ་སྲིད་རྣམ་པ་ཚོ་དེ་ཕན་ཐོགས་འདྲ་པོ་ཞིག་མཐོང་པ་ཡིན་ན་ཨ་ནི་གང་མང་མང་ཅིག་ཕར་ཚུར་ཅིག་བརྒྱུད་སྐུར་བྱེད་རོགས་བྱེད། འོ་དེ་འདྲས་ཞུ་ཡ། ཨ་ནི་མཐའ་དོན་རང་ཅག་རྣམས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་ཁོ་རང་ལ་ད་དངོས་གནས་ང་རང་གི་ངོས་ནས་ད་ཚོགས་པ་འདི་ཅེ་ནལ་བརྒྱུད་ཀྱི་ད་ཅེ་ནལ་གྱི་ངོས་ནས་ད་རྒན་ལ་ནི་བགྲོ་གླེང་དང་པོ་ཡིན་པ་སོང་ཙང་རྒན་ཁོ་རང་ལ་རྔན་པ་ཆུང་ཆུང་ཞིག་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ལ་ནི་རྔན་པ་ཆུང་ཆུང་ཞིག་ཨ་ནི་ཕུལ་ཡ་ཡོད། འདི་རྒན་ཁོ་རང་ནི་གནང་རོགས་ཞུ་ཡ་ཡིན་རོ། ཡ། འདི་རྒན་ཁོ་རང་ལ་ཡིན་ད། རྔན་པ་ཆུང་ཆུང་ཞིག་ཞུ་རོ། རྒན་ཁོ་རང་གི་དུས་ཚོད་གལ་ཆེན་པོ་དེ་བཏང་ནས། རྒན་ཁོ་རང་གི་དུས་ཚོད་གལ་ཆེན་པོ་ཆ་ཚང་སྤྲོད་ནས་ཨ་ནི་འདི་ལ་ཕེབས་ཡོད་རེད། ཨ་ནི་རྒན་ཁོ་རང་ལ་འདི་ང་རང་ཕྱོགས་ནས་དེ་ནས་འདི་ནི་ཐུགས་རྗེ་ལེགས་འབུལ་ཟེར་ནས་མི་འདུག་ཨ་ནི་ཆུང་ཆུང་ཅིག་ནས་འདི་ཞུ་ཡ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།